སྔོན་ལ་བཀྲ་ཤིས་བདེ་ལེགས། གུས་པ་རབ་རྒྱས་གླིང་འཛིན་རིམ་བརྒྱད་པ་བསྟན་འཛིན་ཟླ་འོད་ནས་ང་ཚོའི་བོད་ཀྱི་སྐད་ཡིག་སྐོར་ཏོག་ཙམ་བཤད་རྒྱུ་ཡིན། འཛམ་གླིང་འདི་ཡི་ནང་བོད་ཀྱི་སྐད་ཡིག་འདྲ་མིན་སྣ་ཚོགས་ཡོད། སྐད་ཡིག་ཕུན་སུམ་ཚོགས་པ་ནི་བོད་པའི་སྐད་ཡིག་དེ་རེད། བོད་པའི་སྐད་ཡིག་འདི་ཡི་ནང་བྱམས་པ་དང་སྙིང་རྗེ་དང་སེམས་ཀྱི་སྐོར་འགྲེལ་བཤད་ཡག་ཤོས་བརྒྱབ་ཡོད། ད་ལྟའི་འཛམ་བུ་གླིང་འདི་ཡི་ནང་མི་ཚང་མས་བོད་པའི་སྐད་ཡིག་འདི་གལ་ཆེན་པོ་དང་རྩ་ཆེ་ཤོས་བརྩི་གི་ཡོད། བྱས་ཙང་ད་ལྟ་ཡོད་བཞིན་པའི་བོད་པའི་སློབ་ཕྲུག་ང་ཚོས་བོད་སྐད་ལ་དོ་སྣང་བྱས་ནས་བོད་ཡིག་མ་སྦྱངས་ན་ང་ཚོའི་ཞབས་འདྲེན་རེད། བོད་ཕྲུག་ང་ཚོས་བོད་པའི་སྐད་ཡིག་ལ་དོ་སྣང་དང་གལ་ཆེན་པོ་བརྩིས་ནས་ང་ཚོའི་བོད་ཀྱི་མཁས་པ་ཚོའི་དཔེ་དེབ་ལ་སློབ་སྦྱོང་བྱས་ནས་བོད་པའི་སྐད་ཡིག་འདི་སྔོན་མ་ལས་ལྷག་པ་ཡར་རྒྱས་བཏང་ནས་བོད་པའི་སྐད་ཡིག་ལ་ཞབས་འདེགས་ཞུ་ཡོད། ཐུགས་རྗེ་ཆེ་གནང་།